ཧེ་ལོ། བཀྲ་ཤིས་བདེ་ལེགས། नमस्ते। मैं आप सबके चाहते दोस्त टुक्कू, गजपति जिला, पंचाम्बू टिबेटन कॉलोनी। तो मैं आपके सामने और एक नया कहानी लेके आया हूँ आज। जो गांव आपने देखा था, इस गांव में पानी का बहुत बड़ा समस्या है। जो गांव का लोग है, वो नाली का गंदा पानी पी रहा था, तो इसका वजह से गांव वाले का, बच्चे का, बुज़ुर्ग का, सबका हाल बहुत बुरा है। किसी का जॉन्डिस है, किसी का मलेरिया है, किसी का और कुछ बीमार है। तो इसलिए इस गांव की पानी का जो समस्या है, उसको हल करने के लिए मैं यहाँ आया हूँ आज। ठीक है, आगे देखते जाओ। ཧེ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་ལྟ་གོང་དུ་གཟིགས་བསྡད་ཡག་གི་རྒྱ་གར་གྲོང་གསེབ་འདི། ང་ཚོ་ཨོ་རི་ས་ཕུན་ཚོགས་གླིང་བོད་པ་གཞིས་ཆགས་ཀྱི་ཡ་ཉེ་འདབས་ལ་ཆགས་བསྡད་མཁན་གྱི་གྲོང་གསེབ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་གྲོང་གསེབ་འདི་དངོས་གནས་དྲང་གནས་ཀྱི་ཆུ་གི་དཀའ་ངལ་ཞེ་པོ་ཅིག་འདུག་ཁོང་ཚོ་མང་ཆེ་ད་ན་ལི་གི་ཆུ་དེ་འདྲ་འཐུང་བསྡད་ཀྱི་འདུག་ཆུ་དམར་པོ་དེ་འདྲ། ཨ་ནི་དེ་ཡིན་དུས་ཁོང་ཚོ་ལ་ཆུ་གི་རོགས་པ་ཅིག་བྱེད་རོགས་བྱེད་ལབ་ནས། སྤྱིར་བཏང་ཆུ་དང་རོགས་པ་བྱེད་རོགས་བྱེད་ལབ་མཁན་མང་པོ་ཡོང་བསྡད་ཀྱི་འདུག་རེད་བ། ཨ་ནི་དེའི་ནང་ནས་ཡང་ད་ལྟ་དེ་ཨ་ནི་ང་རང་གི་ཅིག་ཆུ་གི་འཛིན་བདག་འཚོལ་ཡ་དེ་ཚོ་ལས་སླ་པོ་མི་འདུག་རེད་བ། ཨ་ནི་ངས་གི་མུ་མཐུད་ནས་ཁོང་ཚོ་ལ་ཡ་ཁས་ལེན་བྱེད་ཐུབ་མ་སོང་སྟེ། ཡིན་ན་ཡང་ད་ལྟ་སུད་སི་ལ་ཡོད་བསྡད་མཁན་དཔལ་ལྡན་མགོན་པོ་ལགས་ཀྱིས་ཉི་མ་གཅིག་ང་ལ་ཁ་པར་སླེབས་སོང་ང་། ང་དཔལ་ལྡན་མགོན་པོ་ངོ་ཡང་ཤེས་ཀྱི་མེད། སུ་ཡིན་སུ་མིན་ཧ་གོ་གི་མེད། ཡིན་ན་ཡང་ཁོ་རང་གི་སྙིང་རྗེ་འདི་སྔོན་ལ་ཁང་པ་རྒྱག་དུས་མཁའ་འགྲོ་ལགས་ཀྱི་བརྒྱུད་ནས་བྱས་ནས་ཡ་དངུལ་ག་ལ་གང་འཚམ་ཅིག་རོགས་པ་བྱས་ཡོད་རེད། ད་ག་ནང་བཞིན་གྱི་ཁོ་རང་གིས་ཨོ་ཆུ་བཟོ་ཡ་འདི་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་རེད་ཤག་ཨ་ནི་ཆུ་འདི་གཙང་མ་ཅིག་མེད་ན་སྤུ་གུ་ན་ཚ། ད་ག་ནང་བཞིན་གྱི་མ་འོངས་མི་ཚེ་མདུན་ལམ་འདི་ཡག་པོ་ཅིག་རྩ་ནས་རེག་གི་མི་འདུག་ཆུ་འདི་དཔེ་མི་སྲིད་ཀྱི་གནད་འགག་ཅིག་ཆགས་ཀྱི་འདུག་ཨ་ནི་ཆུ་འཁྲུ་ཡ་དེ་འདྲས་བྱུང་སོང་ན་མ་འོངས་པ་ལ་ང་རང་སྦྱིན་བདག་ཡིན་གསུངས་སོང་། ཨོ་ངས་ཁོ་རང་ལ་དགའ་ཞིང་དགའ་བའི་སྒང་ནས་ཡང་དངོས་གནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ཞུས་ཡིན། ང་ལ་ཆུ་འཁྲུ་ཡ་མང་པོ་ཡོད། ཁྱེད་རང་གིས་དེ་འདྲས་གསུང་ཡ་དེ་དཔེ་དགའ་བོ་བྱུང་། ང་ད་གཞན་དག་ལ་ལབ་མ་ཐུབ་བསྡད་དེ་ཡོད་ལབ་ཡིན། ཁོ་རང་གིས་སྣང་དག་རྩ་ནས་མེད། ཁོ་རང་རང་ཡིན་གསུང་གི་འདུག་བྱས་ཙང་ང་དེ་སྒང་འདི་ལ་ཡོང་། ཆུ་གི་དཀའ་ངལ་དེ་ཚོ་གཅིག་ལྟ་བྱེད་དུས་དངོས་གནས་ཀྱི་དཀའ་ངལ་འདུག་ང་ཚོ་ད་དཀའ་ངལ་ཡོད་པ་ནང་བཞིན་གྱི་དཔལ་ལྡན་མགོན་པོ་ལགས་ཀྱིས་རོགས་པ་བྱས་པ་ནང་བཞིན་ད་ང་ཚོ་ཆུ་གི་དེ་དཀའ་ངལ་དེ་སེལ་ཡག་གི་ཆེད་དུ་ད་ལྟ་ཁྲོན་པ་འཁྲུ་བཞིན་པ་དེ་རེད། དེ་ཡིན་དུས་ད་ང་ཚོའི་དངོས་གནས་ས་གནས་རྒྱ་གར་ལ་དུས་དང་རྣམ་པ་ཀུན་ཏུ་ངས་རོགས་པ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་གཙོ་བོ་ད་འགན་འདྲ་པོ་དེ་ང་རང་འཁྱེར་གྱི་ཡོད་རེད། ད་ག་ནང་བཞིན་གྱི་གཅིག་ངོ་ཤེས་པ་དང་སོ་སོ་སྤུན་ཀྱག་དང་གྲོགས་པོ་དང་གྲོགས་མོ། ད་ག་ནང་བཞིན་གྱི་ངོ་མ་ཤེས་མཁན་དངོས་གནས་དྲང་གནས་ཀྱི་གཅིག་ལྷག་བསམ་ཡོད་བསྡད་མཁན་གྱི་བོད་པ་མང་པོ་གཅིག་གིས་ང་ལ་རྒྱབ་སྐྱོར་གནང་བསྡད་ཀྱི་འདུག་དེ་ཡིན་དུས་ང་རང་གིས་ཡང་འདི་དཔེ་མི་སྲིད་ཀྱི་གནད་འགག་ཅིག་རེད་བསམ་བསྡད་ཀྱི་ཡོད། དུས་དང་རྣམ་པ་ཀུན་ཏུ། དེའི་ནང་ནས་ཡང་དངོས་གནས་རྒྱ་གར་འཕགས་པའི་ཡུལ་ཟེར་ཡ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འཁྲུངས་ས་དང་ད་ག་ནང་བཞིན་གྱི། དེ་མེད་ན་ཡང་ད་ང་རང་ཚོ་རྒྱ་གར་གྱི་འཕགས་པའི་ཡུལ་ཟེར་ཡ་གི་ལུང་པ་དེ་གཙོ་བོ་ང་རང་ཚོ་བོད་མི་ཚོ་ལ་མཚོན་པ་ཡིན་ན་ཧ་ཅང་གི་ཡ་ཆོས་དང་འཇིག་རྟེན་གང་ཅིའི་ཐད་ནས་ཡ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་ཅིག་རེད་བསམ་དེ་གི་དུས་དང་རྣམ་པ་ཀུན་ཏུ་ང་རང་ཡིད་ཆེས་བྱེད་བསྡད་མཁན་མི་ཅིག་ཡིན། དཔེར་ན་ཆ་བཞག་གི་ཡིན་ན་དང་པོ་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་ཅིག་རྒྱ་མི་གིས་མནར་གཅོད་བཏང་ནས་ང་ཚོ་འདིར་བཙན་བྱོལ་ལ་ཡོང་དུས་ང་རང་ཚོ་གི་ངོ་ཤེས་པ་ས་དང་གནམ་མ་གཏོགས་ཡོད་མ་རེད་བ། ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ད་རྒྱ་གར་གཞུང་མང་གཉིས་དང་ད་ག་ནང་བཞིན་གྱི་ས་གནས་ཡུལ་མི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་དང་པོ་སྔོན་ལ་རྐུབ་བཙུགས་ས་ཅིག་རག་དེའི་གཞུག་ལ་ད་ལྟ་ད་ང་རང་ཚོ་ཡར་རྒྱས་ཡག་པོ་འགྲོ་བསྡད་པ་དེ་ཚོ་ཚང་མ་ཨ་ནི་ཁོང་རྣམ་པ་གི་ཐུགས་རྗེ་བཀའ་དྲིན་རེད་བསམ་པ་གི་ང་དུས་རྒྱུན་དུ་དེ་འདྲ་ཅིག་ངོས་འཛིན་བྱེད་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་རྒྱལ་བའི་བཀའ་དང་དགོངས་པ་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་ད་ག་རང་གསུངས་བསྡད་དུས་རྒྱལ་བའི་བཀའ་དང་དགོངས་པ་སྒྲུབ་ཡ་ཡིན་ན་ཡང་ད་ག་རང་རེད་བསམ་པ་ཡིད་ཆེས་ཞུ་གི་ཡོད། ཨ་ནི་ད་ད་ལྟ་འདི་ང་ཚོ་འདི་གཟིགས་བསྡད་ཡ་འདི་ཁོང་ཚོ་མཚན་ལ་ཡ་ལས་ཀ་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་ད་འདི་དཔལ་ལྡན་མགོན་པོ་གིས་ད་ལྟ་འདི་ས་ག་ཟླ་བ་ནང་ལོགས་ལ་ཅིག་ཚར་འགྲོ་རོགས་བྱས་ན་བསམ་སོང་། གང་ཡིན་ཟེར་ན་ས་ག་ཟླ་བ་ནང་ལོགས་ལ་ཚར་ན་ང་ཚོ་ད་ཅིག་ལས་ཀ་ཡག་སྡུག་ག་རེ་བྱས་ན་ཡང་ཁོ་ཡ་འབོར་ཆེ་ཡ་ཅིག་ཡོང་གི་ཡོད་ཟེར་ང་ཚོ་དེ་འདྲ་བཤད་ཀྱི་ཡོད་རེད་བ། འོ་དེ་བྱས་ནས་ཡ་དཀོན་མཆོག་ལ་མཆོད་པ་ཕུལ་ན་རེད། མར་ཉམ་ཐག་དང་མགོན་མེད་སྐྱབས་མེད་དེ་འདྲ་ལ་ཡ་ཁ་ཚ་དགོས་གཏུགས་ཀྱི་རོགས་པ་བྱས་པ་ཡིན་ན། ད་དམིགས་བསལ་སྤྱི་བཏང་དུ་ད་ཕན་ཐོགས་ཡོད་དང་ཡོད། ཚང་མས་ཧ་གོ་གོ་བ་དེ་ད་ས་ག་ཟླ་བ་ནང་ལོགས་ལ་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན། ཡང་སོ་སོ་ངོས་ནས་དངོས་གནས་དྲང་གནས་ཀྱི་སེམས་བསྐྱེད་དང་ཀུན་སློང་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། དེ་དགེ་བ་ནམ་རྒྱུན་དང་མ་འདྲ་བར་དགེ་བ་ཚད་དང་ལྡན་པ་ཅིག་དགེ་བ་དཔག་ཏུ་མེད་པ་ཅིག་ཡོང་གི་རེད་བསམ་པའི་ཡིད་ཆེས་བྱས་ནས་ས་ག་ཟླ་བ་སྔོན་ལ་ཚར་ཡ་བྱས་ནས་ནམ་ཉིན་མཚན་མེད་པ་ལ་ལས་ཀ་དེ་འགོ་བཙུགས་ནས་ལས་ཀ་བྱེད་བསྡད་ཀྱི་ཡོད། འོ་དེ་འདྲ་ཅིག་རེད། ཨ་ནི་ད་སོ་སོ་ཡོད་དེ་དུས་དངོས་གནས་དྲང་གནས་ཀྱི་སེམས་བསྐྱེད་དེ་ཀུན་སློང་ཡག་པོ་ཅིག་བྱས་ནས་ཅིག་དཀོན་མཆོག་ལ་མཆོད་པ་ཕུལ་ཡ་རེད། ད་ག་ནང་བཞིན་གྱི་ཅིག་ངན་སོང་ལ་སྦྱིན་པ་རེད། མ་ཉམ་ཐག་མགོན་མེད་སྐྱབས་མེད་དེ་ཚོ་ལ་ཏོག་ཙམ་ཅིག་རོགས་པ་ཅིག་བྱེད་ཐུབ་པ་ཡིན་ན། ཚེ་ཕྱི་མ་དངོས་གནས་དྲང་གནས་ཀྱི་ང་ཚོ་ཡིད་ཆེས་བྱེད་མཁན་རྐྱང་རྐྱང་རེད། ཚེ་ཕྱི་མ་ལ། ཚེ་ཕྱི་མ་ལ་ཡིད་ཆེས་བྱེད་དུས། ད་དངོས་གནས་འཁྱེར་ཡ་ཡོད་ཤག་ཤག་དེ་དེ་རེད་བསམ་ནས་ང་རང་དུས་དང་རྣམ་པ་ཀུན་ཏུ་དེ་འདྲ་ཅིག་ཡིད་ཆེས་བྱེད་བསྡད་ཀྱི་ཡོད། ད་སོ་སོ་ཚེ་འདི་ལ་ཡ་འདྲ་མི་འདྲ་སྣ་ཁ་18་དེ་བྱས། ད་ཤི་ཚར་དུས་སྐབས་སུ་དེ་ནས་སྔས་མགོ་འགྲམ་དེ་ལ་བླ་མ་ཁ་ཤས་ཤིག་གདན་འདྲེན་ཞུས། དེ་ནས་ཞག་49་དེ་ཚང་མ་ཟིན་བསྡད་ན་དངོས་གནས་དྲང་གནས་ཀྱི་ད་བླ་མ་ཐུགས་རྗེ་བཀའ་དྲིན་གྱིས་བྱིན་རླབས་ནུས་པ་ད་ལོས་ཡོད། ཆོས་ཟེར་ཡ་དེ་ལ་བྱིན་རླབས་ནུས་པ་ད་ལོས་ཡོད་དེ། ཡིན་ན་ཡང་དེ་ཙམ་མེད་འགྲོ་འདྲ་བོ་ཅིག་བསམ་པའི་གི་དོགས་པ་ཅིག་ཡོང་གི་འདུག་ང་རང་། དེ་ཡིན་དུས་སོ་སོ་ད་ལྟ་ཁ་ཡོད་ལག་ཡོད་ལ་ཡོད་པའི་སྒང་ལ་བྱེད་ཐུབ་པ་ཡིན་ན། དངོས་གནས་དྲང་གནས་ཀྱི་ད་དེ་ཡོད་ཤག་ཤག་འདྲ་བོ་ཅིག་ལ་ང་རང་གིས་ངོས་འཛིན་བྱེད་བསྡད་ཀྱི་ཡོད། དེ་ཡིན་དུས་ག་སོ་ཡ་ནི་ག་རེ་ཟེར་བ་རེད། ད་ལྟ་བར་དུ་ཅིག་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྤྱི་དང་མགོན་མེད་སྐྱབས་མེད་དེ་འདྲ་ལ་རོགས་པ་བྱེད་མཁན་མང་པོ་ཅིག་ངས་དྲ་རྒྱ་ནང་ལ་མཐོང་བསྡད་ཀྱི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྤྱི་བཏང་ནས་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་སྤྱི་ཚོགས་ནང་ལོགས་ལ་ད་དེ་འདྲའི་གི་ཞབས་ཕྱི་ཞུ་མཁན་དཔེ་མི་སྲིད་མང་པོ་ད་ཡོད་མ་རེད་དེ། ཉུང་ཉུང་མ་ཞིག་ཡོད་མ་རེད། ད་ནི་ཡོད་པ་དེ་ཚོ་ལ་ང་ཚོ་གི་རྗེས་སུ་ཡི་རང་བྱེད་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་ངས་མཐོང་བསྡད་ཀྱི་འདུག་ད་ང་ལ་ཡ་རྗེས་སུ་ཡི་རང་བྱེད་དགོས་རེད་ཟེར་གྱི་མེད་ད། འོ་དེ་འདྲ་རེད། ཨ་ནི་སེམས་ཤུགས་འདྲ་བོ་ཏོག་ཙམ་ཅིག་སྤར་ཐུབ་པ་ཡིན་ན། མི་སེམས་ཤུགས་འཕར་ན་ལས་ཀ་རྒྱ་ཆེ་ཡ་བྱེད་ཀྱི་རེད་བ། ཨ་ནི་ལས་ཀ་རྒྱ་ཆེ་བ་བྱེད་པ་ཡིན་ན་ཨ་ནི་ཕན་ཐོགས་རྒྱ་ཆེ་ཡ་ཡོང་གི་རེད་བ། འོ་དེ་ཡིན་དུས་སྐབས་སུ་དེ་ཚོ་དཔེ་མི་སྲིད་ཀྱི་ངས་ནི་གནད་འགག་ཆེན་པོ་ཅིག་ལ་མཐོང་བསྡད་ཀྱི་འདུག་དེ་མེད་ན་ཡང་ཅིག་ཆོས་ཡོད་ལ་མེད་ལ་འདྲ་བོ་དེ་འདྲ་བཤད། ཨ་ནི་ད་ག་ནང་བཞིན་གྱི་ཡི་གེ་འདྲ་མི་འདྲ་དེ་འདྲ་བྲིས། དེ་འདྲ་བྱས་པ་ཡིན་ན་མི་གཅིག་སེམས་ཤུགས་ཆག་གཉིས་སེམས་ཤུགས་ཆག་པ་ཡིན་ན། མ་འོངས་པ་ལ་ཡང་དངོས་གནས་དྲང་གནས་ཀྱི་ཡང་གཅིག་སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་དེ་འདྲ་ཉུང་རུ་འགྲོ་ཡ་གི་ཉེན་ཁ་ཅིག་ངས་མཐོང་བསྡད་ཀྱི་འདུག་དེ་ཡིན་དུས་སྐབས་སུ་ངས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ང་རང་དང་ད་ག་ནང་བཞིན་གྱི་དེ་འདྲའི་ལས་ཀ་བྱེད་མཁན་མང་པོ་ཅིག་ངས་ཀྱི་མཐོང་། ང་ཚོ་སྐད་ཆ་ཡོང་བསྡད་དུས་ཨ་ནི་ད་ཉམས་མྱོང་གི་སྒང་ནས་ངས་ཁྱེད་རྣམ་པ་ཚོ་ལ་ཞུ་གི་ཡོད། ད་ཆུ་ནི་དཔེ་མི་སྲིད་ཀྱི་ཡག་པོ་ཐོན་སོང་། བཀྲ་ཤིས་བདེ་ལེགས་ཞུ་ཡ་རེད། སྙིང་རྗེ། ཁོང་ཚོ་བསྡད་ས་དེ་ཚོ་གཅིག་ལྟ་དང་ཤ་ཚ། དཔེ་མི་སྲིད་ཀྱི་དཀའ་ངལ་ཡོད་མཁན་གྲོང་གསེབ་ཅིག་རེད་ཤག་ད་རྒྱ་གར་གྲོང་གསེབ་མང་པོ་མཐོང་སོང་རེད་པ། མང་པོའི་ནང་ནས་ད་ལྟ་ང་རང་ཚོ་ལྟ་བསྡད་ཡ་གྲོང་གསེབ་དེ་ཡང་གྲོང་གསེབ་སྐྱོ་བ་ཅིག་རེད་ཤག་སྙིང་རྗེ། ཆུ་ཕིཊ་17་ཙམ་ཅིག་ཡར་ཐོག་ཁ་ལ་སླེབས་ཤག་ནམ་རྒྱུན་ཡིན་ན་ཕིཊ་8་9་དེ་ལྷག་སླེབས་ཀྱི་མ་རེད། ད་ད་རིང་འདི་ལ་ས་ཕིཊ་17་ཙམ་ཅིག་སླེབས་ཤག་དཔེ་ཡག་པོ་བྱུང་སོང་། ཨོ་ད་དེ་རྒྱ་གར་གྱི་ས་གནས་ཀྱི་ཡུལ་མི་གི་MLA། ད་ལྟ་གོ་མང་གོ་ཟེར་གྱི་རེད། ངའི་གྲོགས་པོ་རེད། ད་སྙིང་རྗེ། ཁོ་དེ་མཛད་སྒོ་ལ་ཅིག་ཤོག་ལབ་ཡིན་པ་སྒོ་འབྱེད་ལ། དེ་ནི་ཁོ་ཡིན་ད་ཡིན་ཟེར་སླེབས་སོང་བ། སྤྱིར་བཏང་ཁོ་རང་དུས་དང་རྣམ་པ་ཀུན་ཏུ་བོད་པ་ལ་དགའ་པོ་འདྲ་བོ་ཅིག་ཡོད་རེད། སྔས་མ་ཆུང་ཆུང་སྐབས་སུ་ནས། ཨ་ནི་ཕྱིས་སུ་ཁོ་རང་MLA་ཆགས་སོང་བ། དེ་ཡིན་དུས་ད་ལྟ་ལ་ཡ་ཅིག་བོད་པའི་སྐོར་ལ་སྐད་ཆ་ཡག་པོ་བཤད་ཀྱི་རེད། སྙིང་རྗེ། སེམས་ཤུགས་ཡག་པོ་འདྲ་བོ་ཅིག་ཡོད་རེད། ཁོ་རང་ཡང་དེ་སྒོ་འབྱེད་བྱེད་ག་དེ་རིང་སྐད་བཏང་ཡིན་པ། ཨ་ནི་ད་དེ་རིང་ཁོ་རང་དེ་སླེབས་ནས་ཁོ་རང་ཚོ་འདིའི་གྲོང་གསེབ་དེ་ལ་ཁོ་རང་གིས་བཀའ་སློབ་གནང་སོང་བ། ཨ་ནི་བོད་པ་ཟེར་ཡ་འདི་མི་རིགས་བཟང་པོ་ག་འདྲ་ཡིན་མེད་ཅིག་དང་། བོད་པ་ཟེར་མཁན་འདི་དཀའ་ལས་ག་འདྲ་རྒྱག་གི་ཡོད་མེད་དང་། བོད་པ་ཟེར་ཡ་འདི་གི་དངོས་གནས་དྲང་གནས་ཀྱི་སོ་སོ་ལུང་པ་མེད་ན་ཡང་། ཨ་ནི་ལུང་པ་གསར་བ་ཅིག་ལ་སླེབས་ནས་དཀའ་ལས་རྒྱག་ནས། ཨ་ནི་གཞན་ལ་ཕན་ཐོགས་ཡག་གི་ལས་ཀ་དང་། ཨ་ནི་བོད་པ་ཟེར་ཡག་དེ་སྤྱི་བཏང་གི་ད་ས་གནས་ག་བ་ཕྱིན་ན་ཡང་ཡུལ་མི་དང་མཐུན་པོ། བོད་པ་ལ་དཔེ་ལྟ་དགོས་རེད། བོད་པ་ཟེར་ཡག་དེ་དཔེ་མི་སྲིད་ཀྱི་བྱེད་སྟངས་བསྡད་སྟངས་འགྲོ་སྟངས་ཟ་སྟངས་ག་ས་ཐད་ནས་དཔེ་མི་སྲིད་ཀྱི་ཡག་པོ་ཡོད་ཟེར། ཁོ་རང་གིས་དཔེ་མི་སྲིད་ཀྱི་དེ་རིང་གྲོང་གསེབ་ཁག་ལ་བཀའ་སློབ་ཡག་པོ་གནང་སོང་། ད་དེ་རིང་ཡ་ཁྲོན་པའི་མཛད་སྒོ་ལ་སྤུ་གུ་ཆུང་ཆུང་དེ་ཚོ་ལ་རྔན་པ་ཏོག་ཙམ་སྤྲད་ཡིན་པ་སྙིང་རྗེ། ཁོ་རང་དེ་རིང་འདིར་ཕེབས་ཡ་དེ་དཔེ་ཡག་པོ་བྱུང་སོང་། ཨ་ནི་བོད་པའི་སྐོར་ལ་ཡ་བཀའ་སློབ་དཔེ་མི་སྲིད་ཡག་པོ་གནང་སོང་། ང་བོད་པ་དང་རྒྱ་གར་གཉིས་མཐུན་སྒྲིལ་ཡག་པོ་བྱེད་དགོས་རེད། མཐུན་པོ་བྱེད་དགོས་རེད་ཟེར་དཔེ་ཡག་པོ་བཀའ་སློབ་གནང་སོང་། དངོས་གནས་རེད། ད་ང་ཚོ་འདིར་ས་གནས་ལ་བོད་པ་སྟོང་ཕྲག་གཉིས་གསུམ་ཅིག་མ་ཤི་ཡོད་མ་རེད། ས་གནས་ཡུལ་མི་མཉམ་དུ་ལ་མཐུན་པོ་བྱེད་ཡ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་དུས་ཚང་མས་ཀྱི་དགོངས་བཞེས་གནང་རོགས་གནང་། ད་ག་ནང་བཞིན་གྱི་དམིགས་བསལ་གྱི་དཔལ་ལྡན་མགོན་པོ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདི་གཟིགས་ཚར་དུས་ཚང་མ་གིས་སབ་སི་ཀ་རེབ་དང་ཤེར་གནང་རོགས་གནང་ཞུ་ཡ་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཚང་མ་ལ། བོད་རྒྱལ་ལོ། ཚང་མ་ལ་ཐུགས་རྗེ་ཆེ།